སྤེན་པ་ཚེ་རིང་ལགས་དེ་ག་རེ་ཟ། དེ་ག་རེ་ཟ་ནིའུ་ཡོག་ལ་ཁོ་རང་རྒྱུན་ལས་གནང་ཚར་རེད། སེམས་ཤུགས་ཙམ་མེད་པ་དངོས་གནས་དྲང་གནས་མི་དངོས་གནས་དྲང་པོ་དྲང་བཞག་དངོས་གནས་ཁོ་རང་ཐག་གཅོད་གནང་མཁན་དེ་འདྲ་རེད། ད་རེས་དེ་ཁོང་ལ་ཞུ་ཡ་གཅིག་ལ་ཨ་ནི་ག་རེ་ཟ་ད་རེས་དེ་ག་འདྲ་འདྲ་པོ་བྱུང་སོང་ཞུ། ཨོ་བཀྲ་ཤིས་བདེ་ལེགས་ལྷ་བཟང་ལགས། ད་རེས་འདུག་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངས་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་དེ་གཅིག་རྩ་བའི་ཆ་ནས་ད་རེས་ང་ཚོ་འདི་འདྲས་འཛོམས་དགོས་ཡ་མེད་འགྱོ་འདྲ་བོ་ཞིག་རེད་བ། དམིགས་བསལ་གྱི་ག་རེ་ཡིན་ཟེར་ན་རྒྱུ་མཚན་དེ། དེ་སྔོན་སྤྱི་ཟླ་4པའི་ནང་ལ་ཡ། ཨ་ནི་མི་མང་སྟོང་ཕྲག་གཅིག་ལྷག་ཙམ་འཛོམས་བྱས་ཚད་མཐོ་པོའི་ཐོག་ནས། ད་ལྟའི་ངག་དབང་དཔལ་ལྡན་ལགས་གཙོ་བྱས་པའི་རྒྱུན་ལས་དེ་གས་ལ་ཡ། རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཐོབ་བྱས་འདུག་ཐག་གཅོད་བྱུང་ཚར་བ་ཅིག་རེད། ཐག་གཅོད་བྱུང་ཚར་བ་འདི་ལ་ཡང་བསྐྱར་ཐག་གཅོད་བྱེད་དགོས་ཡ་མེད་བསྡད་པ་རེད། ང་རའི་བསམ་ཚུལ་བྱས་པ་ཡིན་ན། དེ་རིང་དམིགས་བསལ་འཛོམས་བྱས་འདི་བྱེད་དགོས་ཡ་མེད་འགྱོ་འདྲ་བོ་ཞིག་མཐོང་གི་འདུག་རེད་བ། ད་ཡིན་མིན་ནས་ཁོ་རང་ཚོས་འདུག་འཆར་གཞི་བཟོས་གོ་སྒྲིག་བྱས་བྱས་འདུག་བྱས་འཛོམས་པ་རེད། དོན་དག་བྱས་མིན་ན་གང་ལྟར་མི་མང་ངོས་ནས་ད་ལྟ་100%གི་ད་གང་ལྟར་ཁོ་རང་ཚོ་ལ་རྒྱབ་སྐྱོར་རེད། རྩ་བའི་ད་རེས་དེ་ཟང་ངེ་ཟིང་ར་ཏིས་བྱུང་སོང་། དེ་ལས་ཡིན་ནའི་དེ་བྱུང་དགོས་ཡ་དེ་ངས་ཧ་གོ་ལེགས་ཀྱི་མི་འདུག་ག་རེ་ཡིན་ཟེར་ན་ད་ལྟ་དེ་གོང་དུ་བཀའ་མོལ་གནང་མཁན་ཁ་ཤས་ཤིག་བྱུང་སོང་རེད་བ། ཁོང་ཚོ་འདིར་ཡ་ནམ་རྒྱུན་ནས་སྤྱི་ཚོགས་ནང་ལོགས་ལ་མངོན་གསལ་དོད་པོའི་ཐོག་ནས་མི་མང་གི་འདོད་པ་ཡོད་མ་རེད། འདི་མེད་ཙང་མི་མང་ངོས་ནས་ཁོང་ཚོ་སྐད་ཆ་མ་བཤད་རོགས་གྱིས། ཁྱེད་ཚོས་སྐད་ཆ་ཉན་འདོད་མི་འདུག་ལབ་པས་མ་གཞི་དམིགས་བསལ་ཟིང་ལངས་རྒྱུ་འདི་གལ་མ་རེད། འདི་ཡང་མི་མང་ཚང་མ་ལོག་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་འདུག་རེད་བ། མདོར་བསྡུས་ནས་བཤད་ན་ད་ཁོང་ཚོ་ཟིང་ལངས་མཁན་དེ་གས་འདི་དཔེར་ན་ཆ་བཞག་པ་ཡིན་ན་དེ་སྔོན་རང་ནས་ད་ག་རེ་གསུམ་བཅུའི་དུས་དྲན་སྐབས་ལ་རྙོག་དྲ་བྱུང་དུས་ཁོ་རང་ཚོ་རེད། གང་ལྟར་ཁོ་རང་ཚོ་མི་ཁ་ཤས་ཤིག་ཡོད་རེད་རེད་བ། ཁོ་རང་ཚོའི་ངོས་ནས་ག་རེ་གསུང་གི་ཡོད་རེད་ཟེར་ན་རྩ་བའི་རང་བཙན་གྱི་ལྟ་བ་ཡིན་གསུང་གི་ཡོད་རེད། ཡིན་དེ་ཡིན། རང་བཙན་ལྟ་བ་ཡིན་ན་ང་རང་འདྲ་བོ་ཆ་བཞག་ནས་བོད་ནས་ཡོང་དུས་རང་བཙན་གྱི་ལྟ་བ་རང་བྱས་བྱས་ཡོང་བསྡད་རྒྱུ་ཡིན། ཡིན་པ་ཡིན་ནའི་བཙན་བྱོལ་སྤྱི་ཚོགས་ནང་སླེབས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་ལས་ལྷག་ག་ཅིག་མཐོང་གི་མེད་ཙང་ངས་དབུ་མའི་ལམ་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ངས་རང་བཙན་གྱི་འཐབ་རྩོད་བྱེད་མཁན་ཁོང་ཚོ་ལ་སྔ་ཕྱི་བར་གསུམ་དུ་ངས་གུས་ཞབས་བྱེད་ཀྱི་ཡོད་རེད་བ། ཁོང་ཚོ་ལ་ག་དུས་ཡིན་ནའི་ཆེན་པོ་ཡིན་ནའི་ད་ལོ་གསུམ་བཅུའི་དུས་དྲན་ནས་བྱས་རྗེས་ང་ཁོང་ཚོ་ལ་གུས་ཞབས་ཞུ་མ་ཐུབ་ཆགས་སོང་། མ་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་སྤྱི་ཚོགས་ནང་ལ་རྙོག་དྲ་ཏོག་ཙམ་བྱུང་བ་དང་ལམ་སང་པར་བརྒྱབ་ནས་སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལ་བཀྲམ་བྱས་འདྲ་མ་འདྲ་བཤད་བྱས་ཡ་དེ་ཚོ་ངས་ཁོང་ཚོའི་རྒྱབ་ལྗོངས་དེ་ག་འདྲས་ར་བྱིན་ན་བསམ་པའི་དེ་ང་རང་དོགས་པ་ཡོད་ལ། དོགས་པ་ཡོད་པ་གཞི་བཟུང་དེ་སྔོན་ཨ་ནི་སྤྱི་འཐུས་ཚོགས་གཙོ་རེད། སྲིད་སྐྱོང་བློ་བཟང་སེང་གེ་རེད། དེ་ཚོ་ཕེབས་དུས་བཀའ་འདྲི་ཞུས་པ་ཡིན་རེད་བ། ཙང་ཁོ་རང་ཚོའི་ངོས་ནས་ད་ག་རང་རེད། ད་ག་ད་དེ་རང་བཙན་གྱི་ལྟ་བ་ཡོད་པ་བྱས་ཨ་ནི་ཅིག་ཕྱག་ལས་གནང་མཁན་ཡིན་ན་ཁོ་ཅིག་ག་རེ་ཟེར་རེད། ལུགས་དང་མཐུན་པར་བྱས་ཕྱག་ལས་གནང་ཐུབ་ན་ཡག་པོ་འདུག་བ། རྟག་པར་སྤྱི་ཚོགས་ནང་ལ་ཡ་ཟང་ཟིང་རེད་བ་ཚོས་ཅིག་བྱེད་ཀྱི་བསྡད་ན་ཆོས་གལ་མི་འདུག་བ། སྤྱིར་བཏང་བྱས་ན་ད་མི་གཅིག་གཉིས་གཅིག་གིས་གལ་བྱེད་ད་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའི་ཕྱི་ལོགས་ནས་ཧ་མ་གོ་མཁན་གྱི་ངོས་ནས་ཡང་ག་འདྲས་ར་བྱེད་ན་བསམ་ས་བསམ་གྱི་རེད་བ། ཡིན་པ་ཡིན་ནའི་ད་ག་ད་དོན་རྡོག་རྡོག་ར་ཞུས་པ་ཡིན་ན་ད་རེས་ག་ད་གཞོན་ནུ། སྐབས་དེའི་གཞོན་ནུ་དེ་གས་དེ་ལ་ཡ་མི་མང་གི་ངོས་ནས་100%ཐམ་པ་གི་རྒྱབ་སྐྱོར་ཡོད་རེད། རྒྱབ་སྐྱོར་ཡོད་དུས་ཙམ་པ་ཁོ་རང་ཚོ་འོས་ཤོག་བླུགས་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཤིང་དངོས་གནས་བྱས་ན་བླུགས་དགོས་ཡ་ཡོད་མ་རེད། ག་རེ་ཡིན་ཟེར་ན་ཁོ་རང་ཚོ་ད་ལྟ་བར་དུ་ནིའུ་ཡོག་མི་མང་གི་ངོས་ནས་ག་རེ་ཡོད་རེད་ཟེར་ན་དེ་སྔོན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཚོགས་པ་སྐྱིད་སྡུག་ཁག་དེ་གས་འཛོམས་བྱས་ཕྱག་བྲིས་ཅིག་ཕུལ་ཡོད་རེད། ཕྱག་བྲིས་དེ་ག་རེ་ཕུལ་ཡོད་རེད་ཟེར་ན། དེ་ཚོགས་འདུ་ཚོགས་ནས་ནིའུ་ཡོག་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་80ལ་ཕེབས་དུས་འདི་ལ་ག་རེ་ཟེར་རེད། ད་ཕྱག་རྟགས་དུ་མ་སོང་ནས་གཞན་པ་གང་ཡང་མེད་ནས། མི་མང་དེ་གས་90%ཐམ་པ་དབུ་མའི་ལམ་ལ་འགྲོ་གི་ཡོད་ཟེར་ཡ་ཅིག་གི་ཕྱག་བྲིས་ཤིག་འདུག་ཕུལ་བཞག་ཡོད་རེད། དེ་གཞི་བཟུང་གི་མི་མང་ངོས་ནས་ད་ག་རང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟའི་སྐབས་ཐོག་གི་གཞོན་ནུ་ཁོ་རང་ཚོས་ཕྱག་ལས་གནང་ཡ་དེ་དབུ་མའི་ལམ་དང་མཐུན་པའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། དེ་ལ་མི་མང་གི་100%གི་རྒྱབ་སྐྱོར་ཡོད་རེད། དེ་ཡིན་དུས་ཁོ་རང་ཚོའི་ངོས་ནས་སྤོབས་པ་ཆེན་པོའི་ངོས་ནས་ཕྱག་ལས་དེ་གནང་བྱས་བཞུགས་ན་འགྲིག་གི་ཡོད་རེད། རེད་བ། བྱས་ཙང་འདི་ལ་ཡ་ཅིག་དཀའ་ངལ་གང་འཕྲད་ཀྱི་རེད་བསམ་གྱི་མི་འདུག་བྱས་ཙང་མ་འོངས་ད་ལྟའི་རྒྱབ་སྐྱོར་བྱེད་ཀྱི་ཡོད་ལ་མ་འོངས་པ་ལ་མུ་མཐུད་ནས་རྒྱབ་སྐྱོར་ཞུ་ཡ་ཡིན་ཞེས་བྱས་ཞུ་ཡ་ཡིན། ལ་ཞུ་ཡ་ཅིག་ལ་རེད་བ། ད་རྒྱུན་ལས་རྙིང་པ་ཞེ་པོ་ཅིག་རེད། ད་སྒྲིག་འཛུགས་སྒྲིག་གཞི་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་མཁྱེན་ཡོང་དུས་ད་རིང་དེ་ཁོ་རང་ཚོ་ས་གནས་གཞོན་ནུ་གི་སྒྲིག་གཞི་དེ་གཏོར་ཡོད་རེད་པས། གཏོར་ཡོད་རེད། གཏོར་ཡོད་མ་རེད་གསུངས་ཞུ་ཡ་ཡིན། ས་གནས་གཞོན་ནུ་གི་སྒྲིག་གཞི་གཏོར་ཡོད་ན་དབུས་ཀྱི་སྒྲིག་གཞི་གཏོར་ཡོད་རེད། ས་གནས་ཀྱི་གཏོར་ཡོད་མ་རེད། ས་གནས་ཀྱི་དམངས་གཙོ་གི་བསམ་ཚུལ་གཞི་བཟུང་འདི་འགྲོ་གི་ཡོད་རེད། ས་གནས་ཀྱི་གཏོར་ཡོད་ན་དབུས་ཀྱི་སྒྲིག་གཞི་གཏོར་ཡོད་རེད། ཨ་ནི་དེ་ག་རེ་ཟེར་ང་རང་ཚོ་སྒྲིག་གཞི་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞི་བཟུང་གི་ལམ་ཕྱོགས་བ་ལ་འགྲོ་གི་ཟེར་ལབ་ཡ་ཅིག་ཡོད་རེད་བ། འདི་དང་པོ་ཁོ་རང་ལ་བཞག་དགོས་རྒྱུ་མཚན་ག་རེ། རང་བཙན་དེ་བ་ལ་བཞག་དགོས་རྒྱུ་མཚན་ག་རེ་རེད། དངོས་གནས་བྱས་ན་རང་བཙན་སྔོན་ལ་དགོས་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞི་བཟུང་འགྲོ་གི་ཟེར་མ་དགོས་རེད་བ། མདུན་ལ་དང་པོ་ཁོ་རང་ལ་བཞག་དགོས་རྒྱུ་མཚན་ག་རེ། འདི་དང་པོ་ཁོ་རང་ལ་ད་ང་ཚོ་ལ་ད་ག་རེ་ཡིན་ན་མེད་ན་ང་ཚོ་བོད་པ་ཙམ་མ་རེད། འཛམ་བུ་གླིང་ལ་ད་ལྟ་ལྟ་ས་ཡོད་པ་འདི་རྒྱལ་བ་རིན་པོ་ཆེ་མིན་ད་ཡོད་མ་རེད། འདི་གི་བཀའ་དགོངས་བཞིན་སྒྲུབ་ཀྱི་ཡིན་ཟེར་དུས་དང་པོ་མ་བཞག་ཀ་མེད་རེད། སྔོན་མ་ཡིན་ན་ང་ཚོ་རྒྱ་གར་ལ་དུས་རྒྱལ་བ་རིན་པོ་ཆེ་ལ་མཚན་སྙན་གྲགས་ཀྱི་ཐོག་ལ་ང་ཚོ་ནི་མཚན་དེ་རིང་པོ་ཞེ་པོ་བྱས་བཞུགས་ཁྲི་མཐོ་པོ་བྱེད་དུས་ཧང་སང་གི་ཏོག་ཙམ་ཕྱི་རྒྱལ་གྱི་སྣང་བ་འགྲོ་ཨ་ཡོང་བསམ། ད་ད་ལྟ་བྱེད་དུས་ང་ཚོ་བོད་པ་ལས་ལྷག་ག་ཕྱི་རྒྱལ་ཚོ་གི་སྐུ་མདུན་ལ་ད་ང་མོ་ཊ་བཏང་གི་ག་དུས་ཡིན་ན་མི་གཅིག་མི་འདུག་ཚང་མ་ལོ་འོ་ཙི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མ་འོངས་པ་ན་ནིང་པའི་ཨ་རིའི་སྲིད་འཛིན་ཆགས་དགོས་ཀྱི་འདུག་ཟེར་འདི་འདྲའི་མི་མང་པོ་འདུག་འདི་ཡིན་དུས་ད་རིང་དེ་ག་རེ་ཟ་མི་མང་མང་པོ་ཞེ་པོ་ཅིག་འཛོམས་ཤག་ཨ་ནི་དེ་པད་མ་རྒྱལ་པོ་དང་དེ་ཁ་ཤས་ཤིག་འདུག་ཁོ་རང་ཚོ་གིས་ད་སྐད་ཆ་བཤད་བཅུག་མ་སོང་ཟེར་ལབ་ཀྱི་འདུག་འདི་རེད་པས། མེད། ཁོ་རང་ཚོ་ལ་སྐད་ཆ་བཤད་ཡས་ཀྱི་གོ་སྐབས་སྤྲད་རེད། ཡིན་ན་སྐད་ཆ་རིང་པོ་ཞེ་པོ་བཤད་ཀྱི་འདུག་ཨ། སྐད་ཆ་བཤད་གོ་སྐབས་གནང་དགོས་ཀྱི་རེད་ཟེར་མཁན་དེ་ང་ཡིན། གནང་དགོས་ཀྱི་རེད། གནང་ནས་མི་མང་ཧ་གོ་གི་རེད། མི་མང་ལ་སུ་སུ་ག་རེ་ཡིན་མིན། ཡིན་ན་ད་ཁོང་ཚོ་མདུན་ལ་ཁ་ཤས་ཀྱིས་ཕེབས་རེད། སེམས་ཤུགས་དང་ལྷག་བསམ་ཁོང་ཚོ་ལ་སླེབས་མ། ཡིན་ན་རྒྱབ་ལྗོངས་ནང་ལ་ཐ་དག་ས་འོག་ཐ་དག་སུས་འཐེན་གྱི་ཡོད་འདི་ཧ་མ་གོ། དེ་དངོས་སུ་ཕེབས་མི་འདུག་དངོས་སུ་ཕེབས་པ་ཡིན་ན་ད་རེས་དབུས་རྒྱུན་ལས་ཕེབས་རོགས་གནང་ཞུས་པ་རེད། ཕེབས་མི་འདུག་ཨ། ཕེབས་པ་ཡིན་ན་ཡག་པོ་ཞེ་པོ་ཅིག་རེད་བ། ཨ་ནི་ཁ་ཅིག་གི་བསམ་ཚུལ་ཡོང་གི་འདུག་གཞོན་ནུ་ཚོགས་མི་ནིའུ་ཡོག་ནིའུ་ཇར་སི་དང་ཊོ་རོན་ཊོ་གི་བོད་མི་ཚང་མ་ལོ་གཞོན་ནུ་གི་ཚོགས་མི་རེད། གཞོན་ནུ་གི་ཨའི་ཌི་བཟོ་མཁན་ཁོ་རང་འགོ་བཙུགས་མཁན་ཁོ་རང་ང་ཡིན། བད་ཚང་མ་གཞོན་ནུ་ཚོགས་མི་རེད། འདི་རྒྱུ་མཚན་ག་རེ་ལ་བལྟས་པ་ཡིན་ཟེར་ན། ཆབ་སྲིད་ཀྱི་སྐྱབས་བཅོལ་ཞུས་པའི་སྐབས་དེ་གཞོན་ནུ་ནས་རྒྱབ་སྐྱོར་དགོས་ཀྱི་རེད། གཞོན་ནུ་རྒྱབ་སྐྱོར་ནི་གཞོན་ནུ་གི་ཚོགས་མི་བཟོ་དགོས་ཀྱི་རེད། ཚང་མ་གཞོན་ནུ་ཚོགས་མི་རེད། འདི་ཞུ་ཡིན། ཐུགས་རྗེ་གནང་། ག་འདྲ་བྱུང་སོང་། ད་རིང་དེ་དམངས་གཙོ་ཡང་དག་པ་ཐོག་ནས་ཅིག་འགྲོ་ས་འགྲོ་མ་སོང་ལབ་ནས་ཞུ་ཡ་ཡིན། ད་སྤྱིར་བཏང་གི་གཞོན་ནུའི་དབུས་དང་ས་རྒྱུན་གྱི་བར་གྱི་ད་ཁ་སང་དེ་བ་ནི་ཅིག་དྲ་རྒྱ་དང་ག་ས་ག་ལ་ཅིག་གསར་འགོད་གསལ་བསྒྲགས་དང་འདིའི་ཐོག་ལ་ཕྱིན་བསྡད་པ་དེ། ད་ཡིན་ན་གཙོ་ཆེ་ཤོས་ཅིག་ད་ས་རྒྱུན་འདི་ཚོ་དེ་ཆ་ཚང་ཅིག་ནིའུ་ཡོག་ལ་ཡོད་དེ། ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་བསྡད་པའི་མི་མང་གིས་བདམས་བཞག་པའི་གི་ད་ས་རྒྱུན་ཅིག་ཡིན་དུས་ཙམ་ནས། ད་ཐོབ་རྒྱག་གོ་རྒྱག་ལ་གནས་ཚུལ་དེ་འདྲ་ཅིག་ཆགས་ཡོང་དུས་ཙམ་ནས། ད་ད་ལན་ཡང་བསྐྱར་དུ་ད་མི་མང་ལ་ཡ་ཅིག་ག་བསམ་ཚུལ་བསྡུ་རུབ་བྱས། ད་ནང་བཞིན་མི་མང་ལ་ཡ་ད་འདི་ས་གནས་གཞོན་ནུ་འདི་གནས་དང་མ་གནས་འདི་ཨ་ནི་ཁོ་རང་རྣམ་པས་ད་མི་མང་ལ་ཡ་བཀའ་འདྲི་དྲིས་དུས་ཙམ་ནས། འདི་དངོས་གནས་དམངས་གཙོའི་གི་ཐོག་ནས་ད་དམངས་གཙོ་ཡང་དག་པ་ཅིག་ངོས་ནས་ཆགས་ཀྱི་རེད་བསམ་གྱི་འདུག་དེ་དུས་ཙམ་ནས་ད་རིང་མི་མང་གི་ཅིག་ད་མང་མོས་ཟེར་དགོས་རེད། ད་དངོས་གནས་ཅིག་བརྒྱ་ཆ་མཐོ་ཚད་མཐོ་པོའི་ཐོག་ནས་ད་ད་རིང་ག་ཚོད་རེད། ད་ས་གནས་ཀྱི་གཞོན་ནུ་གི་ནི་ཅིག་ཕྱག་ལས་གནང་སྟངས་ལ་ཡ་ད་རྒྱབ་སྐྱོར་ཡོད་པ་ཡིན་ན་ཡོད་ཟེར་རྒྱབ་སྐྱོར་ཡོད་ཟེར། རྒྱབ་སྐྱོར་མེད་པ་ཡིན་ན་རྒྱབ་སྐྱོར་མེད་ཟེར། འདི་འདྲའི་ཐོག་ལ་ཡ་ཐག་གཅོད་བྱོས་ཟེར། ང་རང་བསམ་ཚུལ་ང་རང་སྒེར་བསམ་ཚུལ་ཐོག་ནས་དམངས་གཙོ་ཡང་དག་པ་ཅིག་ཆགས་རེད་བསམ་གྱི་འདུག་རེད། ཁ་ཤས་ཀྱིས་ཡང་འདི་ག་ས་དུས་ཚོད་སྤྲད་མ་སོང་། སྐད་ཆ་བཤད་ཡ་གི་དུས་ཚོད་སྤྲད་མ་སོང་ཟེར་ནས་གསུང་གི་འདུག་འདིའི་ཐོག་ལ་ག་རེ་གསུང་ཡ་ན། ད་དངོས་ཡོད་ང་ཚོ་མི་མང་མང་ཆེ་བ་གིས་གཟིགས་ཡོད་རེད། དུས་ཚོད་སྤྲད་ཡོད་རེད། ད་དུས་ཚོད་ཁོ་དུས་ཚོད་དེ་ཁོ་དུས་ཚོད་ལ་ག་རེ་ཡིན་ན་མིན་ན་ཁོ་དུས་ཚོད་ལི་མིཊ་ཡོད་རེད། ཨ་ནི་ཁོ་རང་རྣམ་པ་ག་རེ་ཟེར་རེད། ཅིག་ད་ག་རེ་ཟེར་རེད། ད་དབུ་མའི་ལམ་ལ་འདོད་པ་ཡོད་ན་འདྲ་མེད་ན་འདྲ། རང་བཙན་རྩོད་ཀྱི་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཨ་ནི་ཁོ་རང་རྣམ་པ་གསུམ་བཞི་ཅིག་ལ་ཡ་དུས་ག་རེ་ཟེར་དུས་ཚོད་ཕུལ་སོང་། དུས་ཚོད་ཕུལ་ནས་དྲི་བའི་ཐོག་ལ་ཡ་དེ་ལ་ཡ་དྲི་བ་བཏང་ན་མ་གཏོགས་ཡང་དེ་བ་ལ་ཡ་མི་སྒེར་གཅིག་གཉིས་ཅིག་གི་ཡ་ལེགས་ཆ་བཤད་ཀྱི་གོ་སྐབས་དེ་ཡོད་མ་རེད། འདི་འདི་ཙམ་ནས་ད་དྲི་བ་གོ་བཏང་ཡ་གི་གོ་སྐབས་ནི་ཕུལ་སོང་། གོ་སྐབས་འདི་ལ་ཡ་དྲི་བ་མ་བཏང་བ་བྱས། སྡིག་པའི་ལོ་རྒྱུས་ཀྱི་དྲངས་དེ་ནི་འདི་བྱས་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདི་ཙམ་ནས་ཁོ་རང་ངོས་ནས་ས་གནས་ངོས་ནས་དྲི་བ་ག་ཚོད་གོ་སྐབས་ཕུལ་སོང་། ད་ཁོ་རང་རྣམ་པ་སུ་དྲི་བ་བཏང་གི་གསུམ་བཞི་ག་ཚོད་བྱུང་བ་ཡིན་ན་དྲི་བ་ག་ཚོད་རེད། དྲི་བ་ཕུལ་སོང་། ཡང་དག་པ་དུས་ཚོད་སྤྲད་སོང་། དུས་ཚོད་མང་ཐག་ཆོད་སྤྲད་སོང་། འདི་ང་ཚོ་ད་མི་མང་གིས་གཟིགས་ཡོད་རེད་ལ། ང་ཚོ་ཚང་མས་ཀྱིས་གཟིགས་ཡོད་རེད་ཤོད་ཡིན། རྩ་བའི་ད་འགྲོ་སྟངས་ད་ག་རང་རེད། དམངས་གཙོ་གི་འགྲོ་སྟངས་ཁོ་མང་མོས་ལ་བྱེད་ཡ་རེད་མ་གཏོགས། དེ་གི་ཅིག་ག་ཟེར་དགོས་རེད། ཕ་གི་ལ་ཤོག་རེ་རེ་རེ་སྐད་ཆ་རེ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 ་ཁྱབ་བསྒྲགས་བྱེད། མི་མང་ནང་ལ་བརྡབ་གསིག་བཏང་རོགས་ལ། དུས་ཚོད་གཅིག་ལ་འཛོམས། དུས་ཚོད་གཅིག་ལ་བཀའ་མོལ་གནང་། ཨ་ནི་ཁོ་མི་མང་ལ་ཨ་ནི་འོས་ཀྱི་ཆ་ཤས་བླངས་བཞག་ན། ད་དེ་མ་གཏོགས་སེལ་ཡག་གི་ཐབས་ཤེས་གང་ཡང་ཡོད་མ་རེད་བ། དེ་ཡག་པོ་རེད་བསམ་འདུག་ད་རེས་ཁ་ཤས་ཀྱིས་འདི་ལབ་འདུག་ག་ས་སྐད་ཆ་བཤད་ཀྱི་གོ་སྐབས་རག་མ་སོང་། འདི་རེད་པས། ཕལ་ཆེར་ད་བཀའ་མོལ་གནང་བ་ཡིན་ན་དྲི་བ་དྲི་དགོས་ཀྱི་རེད་མ་གཏོགས། ཨ་ནི་ལས་བྱེད་བཟོ་འདྲ་ཅིག་གཏམ་བཤད་བཀུག་བསྡད་ན་ངས་ཏག་ཏག་བསྡད་ཀྱི་མི་འདུག་བསམ་སོང་། ཡིན་ན་ངས་བལྟས་ན་ཁོང་ཚོ་ལ་གོ་སྐབས་ཕུལ་སོང་། ད་ཨ་ནི་དགོས་ཡག་གི་ཨ་ནི་དྲི་བ་དྲིས་ལན་མེད་པ་བྱས། ཨ་ནི་མི་རེ་གི་ལེགས་ཆ་རེ་བཤད་བསྡད་ཀྱི་འདུག་བ། དེ་འདྲས་མ་རེད་བ། འགྲོ་སྟངས་དེ་འདྲས་མ་རེད་བ། གང་ལྟར་ཚོགས་པ་འདི་གི་ཨ་ནི་གོ་སྒྲིག་གནང་ཚར་མཁན་གི་ཨ་ནི་ཁོ་གནས་སྟངས་གང་ཡིན་པ་དེ་མར་གསུངས། ཨ་ནི་མི་མང་གི་ངོས་ནས་དྲི་བ་དྲིས་ལན་བྱས་ར་དོགས་གཞི་བྱེད་དགོས་རེད་མ་གཏོགས། ཨ་ནི་གཏམ་བཤད་བྱེད་མཁན་བྱས་ན་མི་ཚང་མ་གཏམ་བཤད་བྱེད་མཁན་ཆགས་འགྲོ་གི་རེད་བ། དེ་ངས་བལྟས་ན་ཁོང་ཚོ་ལ་གོ་སྐབས་ཕུལ་སོང་བསམ་གི་འདུག་རེད་བ། ཡིན་ན་ཡང་ད་གོ་སྐབས་ཕུལ་ཡོང་ན་ཁོ་འགྲོ་སྟངས་ཅིག་ཡོད་ར། མང་གཙོ་གི་གོ་སྐབས་ལེན་ཡའི་སྐབས་ལ་དམངས་གཙོ་གི་འགྲོ་སྟངས་དང་མཐུན་པ་གི་དྲི་བ་དྲིས་ལན་ཡིན་ན་དྲི་བ་དྲིས་ལན་བྱེད་དགོས་ཀྱི་རེད་མ་གཏོགས། ཨ་ནི་ཅིག་ཁོང་གི་ལོ་རྒྱུས་མང་པོ་ཞིག་བཤད་བསྡད་ན་བཤད་མཁན་ཅིག་མ་གཏོགས་ཅིག་ག་ཡོད་མ་རེད། ཨ་ནི་དེའི་ཚོགས་འདུ་སྟངས་འཛིན་གནང་ཐུབ་ཀྱི་མ་རེད་བ། ང་ཡག་པོ་བྱུང་སོང་བསམ་གི་འདུག་རེད་བ། ང་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་ང་རང་ཚོ་ད་རེས་ཀྱི་འོས་བླུག་ཡ་འདི་གི་སྐོར་ལ་ངས་གལ་ཞུ་དགོས་མི་འདུག་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། འདི་འོས་བསྡུ་གི་ད་འབྲེལ་བ་ཡོད་པའི་ཚོགས་ཆུང་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གཉིས་དང་། ཨ་ནི་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གཉིས་བྱས། མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་གཉིས། ཨ་ནི་ཚོགས་ཆུང་མི་དྲུག་ལས་གྲུབ་པའི་གི་ང་ཚོ་འོས་དེ་བྲིན་ཁ་གནང་བ་ཡིན་ཟེར་རྣམ་པ་ཚོ་ལ་མར་གསལ་བསྒྲགས་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་སྡིངས་ཆ་འདི་བརྒལ་ནས་འོས་བྲིན་ཁ་གནང་བའི་བརྒྱུད་རིམ་གྱི་ཐོག་ནས་རྣམ་པ་ཚོ་ང་ཚོ་མི་དྲུག་དེ་གི་མི་གསུམ་རེ་གསུམ་རེ་གི་འོས་བྲིན་ཁ་གནང་ནས་ང་ཚོ་གི་100ཡོད་ན་ཁོང་ཚོ་ལ་རྩིས་སྤྲད་ནས་ཁོང་ཚོ་གི་གཏན་འབེབས་བྱས་ནས་ང་ཚོ་བསྡོམས་ཏེ་ཨ་ནི་རྒྱབ་སྐྱོར་ཡོད་མཁན་ག་ཚོད་ཡོད་མཁན་མེད་པའི་ག་ཚོད་ཡོད་མཁན་གི་ད་ང་ཚོ་ཅིག་ག་རེ་གསལ་བོ་བྱེད་ཡ་གི་བྲིན་ཁ་བླང་ཡ་གི་ད་འཆར་གཞི་ཅིག་ང་ཚོ་བླངས་པ་རེད། དེ་དེ་ད་འདི་ལ་མར་གསལ་བསྒྲགས་བྱེད་མཁན་སྤྱིར་བཏང་རྩ་བའི་གནས་བབ་ཟེར་གས་ངས་འདི་ཞུ་ཡ་དེ་གནས་བབ་ཟེར་གས་མི་འདུག་དེ་ཡིན་ན་ཁོང་རྣམ་པ་གཅིག་མཚུངས་ཀྱི་ང་ལ་ཁྱེད་རང་རང་གི་གསལ་བསྒྲགས་གནང་སོང་བཀའ་གནང་སོང་ཡིན་སོང་ཙང་། ང་རང་ངོས་ནས་ཡིན་ན་རྣམ་པ་ཚོ་ཚང་མ་ལ་སྤོབས་པ་ཆེན་པོའི་སྒོ་ནས་མར་གསལ་བསྒྲགས་ཞུ་གི་ཡོད་ཞུ་ཡ་ཡིན། གང་ཡིན་ཞེ་ན་མི་མང་ལ་ས་གནས་འདི་ལ་ཚོགས་པ་ཡིན་རུང་སྤྱི་ཚོགས་ཀྱི་ནང་ལ་རྙོག་གླེང་ཡོང་བའི་སྐབས་ལ་ཁ་ནང་གི་རྨ་དེ་ཁ་ནང་ནས་སེལ་དགོས་སོང་ཙང་མི་མང་གི་ཐུགས་ཁུར་གནང་ནས་ཐུགས་ཁུར་ཆེ་བཞེས་ཐོག་ནས་ཕེབས་ནས་འོས་ཀྱི་འཆར་གཞི་བླངས་སོང་ཙང་ང་ཚོ་འདི་གི་ས་གནས་འདི་གི་ཅིག་ད་རྒྱུན་ལས་ཀྱི་ཅིག་ཚོགས་པ་ཁག་གི་རྒྱུན་ལས་ཡིན་པའི་ཆ་ནས་ང་ཚོ་གི་འདི་གི་འཆར་གཞི་བླངས་ནས་འོས་གྲངས་ཀ་མར་བྱེད་ཡོང་དུས་ད་ལྟ་རྒྱབ་སྐྱོར་ཡོད་པའི་གི་འོས་གྲངས་ག་ཚོད་ཅིག་འདུག་ཟེར་རྣམ་པ་ཚོ་ཞུས་པ་ཡིན་ན། ད་ལྟ་རྒྱབ་སྐྱོར་ཡོད་པ་གི་འོས་གྲངས་342འདུག་འོས་གྲངས། རྒྱབ་སྐྱོར་མེད་ཞེས་པའི་ཨ་ནི་གྲངས་ཀ་དེ་ག་ཚོད་འདུག་ཟེར་ན་16འདུག་གྲངས་16། ཨ་ནི་འོས་ཤོག་གཉིས་སྟོང་པ་ཡིན་སོང་ཙང་རྩིས་མེད་བཏང་པ་ཡིན། རྩིས་མེད་བཏང་དུས་འོས་ཤོག་གཉིས་ལ་ཨ་ནི་རྒྱབ་སྐྱོར་ཡོད་དང་མེད་གང་ཡང་མེད་སོང་ཙང་རྩིས་མེད་བཏང་བ་རེད། ཨ་ནི་བསྡོམས་པས་འོས་ཀྱི་འཆར་གཞི་བླངས་མཁན་360ཐམ་པ་འོས་ཀྱི་འཆར་གཞི་བླངས་ཤག་ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ།